སྙིང་ཉེ་བའི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་འདི་ཚུགས་ཀྱི་ཡོད་པར་སྙིང་ཐག་པ་ནས་དགའ་བསུ་ཞུ། གཟིགས་མཁན་རྣམ་པ། ཀན་ལྷོ་རྒྱང་སྒྲོག་བརྙན་འཕྲིན་ཁང་གི་ཀྲུང་གོ་གསར་བ་དབུ་བརྙེས་ནས་ལོ་འཁོར་70་ལོན་པའི་ཆེད་སྒྲིག་ལེ་ཚན་ཆེན་མོ། ནང་ལོགས་གཏམ་གྱིས་འགྲན་པའི་བརྙན་ཕབ་ཚན་ཆུང་ད་ལྟ་ཡིན་གྱི་ན་རྒྱལ་ས་པེ་ཅིན་ན་ཐོན་ཡོད། རེད་དེ་ན་བོད་ཀྱི་རྩོམ་རིག་སྒྱུ་རྩལ་འདི་ཡིན་གྱི་ན་ལོ་རྒྱུས་ཀྱི་རྒྱུན་ཧ་ཅང་རིང་ལ། ནང་དོན་གྱི་ཆ་གི་ཐོག་ནས་སོང་ནའང་ངེས་པ་དོན་གྱི་ཕུན་སུམ་ཚོགས་པ་ཟིག་རེད། རེད་དེ་ན་དེ་རིང་གི་ལེ་ཚན་ནང་ང་ཚོས་ཀྲུང་དབྱང་མི་རིགས་སློབ་ཆེན་གྱི་རྒན་གྲྭ་པ་ལགས་གདན་འདྲེན་བྱས་ཏེ་བོད་ཀྱི་སྒྲུང་གཏམ་གསར་རྩོམ་དང་འབྲེལ་ཏེ་བགྲོ་གླེང་ཞིག་བྱ། ཡ་དགེ་རྒན་ཁྱོད་བདེ་མོ། ཁྱོད་བདེ་མོ། ད་འདིའི་སྒྲུང་གཏམ་གསར་རྩོམ་གྱི་ལས་ཀ་འདི་ཡིན་ན་ཅིག་མྱི་ཡིན་ན་ཡང་ཅིག་ལོ་ཚོད་ཀྱི་ལ་ཁའི་ལོ་གཞོན་པ་ཟིག་ཡིན་ན་ཅིག་ཡག་པ་ཟིག་མི་འཁྱོངས་ནས། ལོ་རྒན་པ་ཟིག་ཡིན་ན་ཡང་ཁིར་ག་ཅིག་བརྩམས་ཆོས་ཡག་པ་ཟིག་འཁྱོངས་ནས། མྱི་གི་ལོ་ཚད་དྲ་མྱི་གི་ལོ་ཚད་དུ་སྨིན་མ་སྨིན། བསམ་བློ་དང་སྨིན་མ་སྨིན་དེ་འདྲ་བ་ཡོད་ཀྱི་རེད། དེ་ད་ཆེ་བོ་བཤད་མི་ཤེས་གི་ར། འཛམ་གླིང་གི་རྩོམ་རིག་ཞིབ་འཇུག་ཡིན་ནོ་དེའི་གྲུབ་འབྲས་ལྟར་ཡོང་ན། རྩོམ་རིག་བརྩམས་ཆོས་ནང་ནས་སྙན་ངག་འབྲི་ན་ལོ་18་ནས་25་གི་ཡས་མས་དེ་ད་སྙན་ངག་འབྲི་ནོ་གི་ཆེས་བཟང་བའི་དུས་སྐབས་ཡིན་དུ་ཟེར་གོ། སྙན་ངག་འཕྱུར་བའི་སྒང་། ཨ་ལེ་དེ་ཡིན་ཟེར་གོ། དེ་ནས་སྒྲུང་གཏམ་ཡིན་གྱི་ན་ཉིད་དུ་ལོ་45་ཡས་མས་གི་དེ་ད་ཆེས་བཟང་བའི་དུས་རིམ་ཡིན། ཉམས་མྱོང་ཡང་ཡོད། ལུས་པོ་བདེ་ཐང་ཡང་ཡིན། བསམ་བློ་ཡང་མྱུར་དུས་སྐབས་དེ་ཡིན་ཟེར་གོ་གི། ད་འདི་ཕལ་ཆེར་འདི་མོ་ཟིག་ན་ཐང་གི། སྒྲུང་གཏམ་ཟིག་ཡིན་ན་གཙོ་བོ་དེ་ཚོར་བ་ཟིག་ར་བརྩེ་བ་ཟིག་གལ་ཆེན་ཟིག་དགོས་གི། དེ་ལོ་གཞོན་གཞོན་ཡིན་ན་ར་རྒྱུ་ཟིག་རེད། སྒྲུང་གཏམ་ཡིན་ན་དེ་འཚོ་བ་ཟིག་ར་ཉམས་མྱོང་ཟིག་ར་བསམ་བློ་ཟིག་མང་ཟིག་དགོས་གི། དེ་ལོ་གཞོན་གཞོན་ཡིན་ན་དེ་ར་ཟིག་དཀའ་རྒྱུ་རེད། ད་དེ་དང་ང་རང་གི་ད་དེ་ལོ་40་ཡས་མས་འདི་ད་གསར་རྩོམ་གི་ཆེས་བཟང་བའི་དུས་རིམ་རེད་ཟེར་ན། དེ་ང་དེ་ཞིབ་འཇུག་གི་ད་ཞིབ་འཇུག་ཡིན་ནོ་རེད་གོ། ད་དེ་མྱི་མང་ཟིག་ཞིབ་འཇུག་ཡིན་ནི་རེད། དེ་འཐད་པ་རེད་བསམ་གི། སྒྲུང་གཏམ་གསར་རྩོམ་པ་ཟེར་ན་ད་ཅིག་དུས་རབས་སྔོན་མ་ལོ་རབས་སྔོན་མ་དེའི་ནང་ང་གི་ཡང་སྒྲུང་གཏམ་གསར་རྩོམ་གི་མྱི་རབས་མང་ཟིག་ཡོད་ནི་རེད་མོ། ད་སྔ་ཡིན་ན་ཡང་འདི་ན་ཡང་ཅིག་སྒྲུང་གཏམ་གསར་རྩོམ་གི་ལས་ཞུགས་ནས་གཞོན་སྐྱེས་ར་སྐོར་བྲིས་ཡོད་གི། རེད་དྲ་དེའི་གོ་རིམ་ཁྲོད་དུ་གི་ད་འདིའི་བོད་ཀྱི་སྒྲུང་གཏམ་གསར་རྩོམ་འདི་མི་རིགས་གཞན་དག་གི་སྒྲུང་རྩོམ་གི་ཤན་ཤུགས་ར་དེ་ཆི་མོ་ཟིག་ཞུགས་གི་ཡོད། ད་འདིའི་སྒྲུང་གཏམ་གསར་རྩོམ་དུ་ཞུགས་ཡོང་ན། སྤྱིར་བཏང་གི་དེང་རབས་རྩོམ་རིག་གི་སྒྲུང་གཏམ་འདི་མི་རིགས་གཞན་གྱི་ཤན་ཤུགས་ཞུགས་ཡོང་ནོ་རེད། དཔེར་ན་འདི་རྒྱ་རིགས་ཀྱི་རྩོམ་རིག་དེང་རབས་རྩོམ་རིག་འདི་ཕྱི་རྒྱལ་བ་གི་ཤན་ཞུགས། དེ་ནས་བོད་ཀྱི་རྩོམ་པ་པོ་རྣམས་ཀྱིས་ད་ཕྱི་ཡིག་ཤེས་ནི་ཉུང་གི། དེ་ཐོག་ན་རྒྱ་ཡིག་གི་དེ་དེ་ཡིན། དེ་ནས་རྒྱ་ཡིག་གི་ཤན་ཞུགས་དེ་གི་ཡོང་ནོ་རེད། རེད། རེད་དྲ་དེ་ཤན་ཞུགས་ལུགས་དེ་ཅིག་མི་འདྲ་ས་ཟིག་ཡོད་གི། དཔེར་ན་དོན་གྲུབ་རྒྱལ་ལྟ་བུ་གི་དེང་རབས་ཀྱི་སྒྲུང་གཏམ་པ་གི་རིམ་པ་ཐོག་མ་འདི་རྣམ་པ་མཚོན་ན། དེ་ཤན་ཞུགས་ནོ་དེ་བོད་ཀྱི་སྒྲུང་གཏམ་འདི་གཏམ་རྒྱུད་བོད་ཀྱི་སྲོལ་རྒྱུན་གཏམ་རྒྱུད་ཀྱི་ཤན་མང་ཟིག་ཞུགས་གོ་ནོ། དེ་ཡོད་གི། དེ་ཐོག་ན་ཡང་ཕྱི་རྒྱལ་གྱི་རྩོམ་རིག་གི་ཁྱད་ཆོས་ཡང་ལྡན་ནས། འདི་མི་རིགས་རང་གི་གཏམ་རྒྱུད་ཀྱི་ཁྱད་ཆོས་ཡང་ལྡན་ནས་ཡོང་ནས་དེ་མོ་གི་ཁུར་གི་གོ་རིམ་ཟིག་ཐོན་ནོ་གི། དེ་ཡང་ཕྱི་ནས་ད་དེའི་གཞུག་མ་གི་རྩོམ་པ་པོ་དཔེར་ན་ད་སྟག་དབོན་རྒྱ་བཟོ་ཚེ་རིང་དོན་གྲུབ་བཟོ་འདི་རྣམ་པ་ཚོ་མཚོན་ནས་ཡོང་རྒྱུ་ན་ཆི་མོ་ཟིག་རེད་ཟེར་རྒྱུ་ན། ད་གཏམ་རྒྱུད་ཀྱི་ཤན་དེ་ཞུགས་ནོ་ཇེ་ཉུང་བ་སོང་བས། ཕྱི་གི་སྒྲུང་གཏམ་གྱི་ཤན་དེ་ཞུགས་ནོ་ཇེ་མང་སོང་དང་ནས་ཁུར་གི་དེ་མོ་གི་ཚད་ལ་ཐོན་ནོ་གི། ད་ཡང་དུས་རབས་གསར་བ་གི་ད་འདི་ན་ལྷ་བྱམས་རྒྱ་མཚོ་ཟེར་རྒྱུ་ན་འདྲ། ཁྲི་སེམས་དཔའ་ཟེར་རྒྱུ་ན་འདྲ། འདི་མོ་གི་ཡང་རྩོམ་པ་པོ་སྐོར་ཟིག་ཡོད་གི། འདི་ཆོ་ཕལ་ཆེར་ད་ཕྱི་རྒྱལ་གྱི་ཤན་ཞུགས་ནོ་དེ་མང་རྒྱུ་རེད། ནང་གི་ཤན་ཞུགས་ནོ་དེ་ཉུང་རྒྱུ་རེད། དེ་ཁུར་གི་དེ་མོ་ཟིག་ཁྱད་ཆོས་གི། འདི་ཡོང་ནོ་གི་རྒྱུ་མཚན་ཆི་རེད་ཟེར་ན། འདི་རིག་གནས་ཀྱི་འཕེལ་ཕྱོགས་ཟིག་རེད་ཡོད་གི། དཔེར་ན། དོན་གྲུབ་རྒྱལ་ཅན་གོ་འདི་འཚར་ལོངས་བྱུང་བའི་གོ་རིམ་མཚོན་ན་ཆི་ཡིན་ན། ཁུར་གི་སློབ་གསོ་དེ་ཁྱིམ་ཚང་གི་སློབ་གསོ་དེ་གང་ཡིན་ན་གཏམ་རྒྱུད་མང་ང་ཉན་ནས་འཚར་ལོངས་བྱུང་ནོ་གི་ཉན་འདིར། རེད་རེད་རེད། ངོ་མ་རེད། དེའི་གཞུག་གི་སྟག་འབུམ་རྒྱལ་ལ་སོགས་མཚོན་ན་གཏམ་རྒྱུད་ཕལ་ཆེར་ཆེ་བོ་གི་དོན་གྲུབ་རྒྱལ་དང་འདྲ་བ་གི་གཏམ་རྒྱུད་དེ་འདྲ་མང་ང་ཉན་ཐུབ་ཀྱི་མ་རེད། དེའི་གཏམ་རྒྱུད་ཉན་ནོ་གི་གྲངས་ཀ་ར་ཕྱི་རྒྱལ་གི་ར་རྒྱ་རིགས་གི་བརྩམས་ཆོས་དེ་ནོ་གི་གྲངས་ཀ་ལྟ་རྒྱུ་ན་དེ་བརྩམས་ཆོས་དེ་མང་གི་རེད། དེ་དང་ན་ད་ཡང་དེ་མོ་གི་འགྱུར་ལྡོག་བྱུང་སོང་། ད་མི་རབས་གསར་བ་གི་འདི་སྒྲུང་གཏམ་པ་འདི་ཚོ་མཚོན་ན་ཕལ་ཆེར་གཏམ་རྒྱུད་དེ་གོ་མ་མྱོང་ན་རེད་སོང་། མ་མྱོང་ན་ད་བོད་གི་སྲོལ་རྒྱུན་གི་དེ་རྨང་གཞི་གི་སྟེང་ན་ཅིག་ཤེས་འདུག་ནི་རེད། ད་ཕྱི་རྒྱལ་གི་དེ་ཅིག་མང་ངེ་བསྡད་ནི་ཁུར་གི་ཅིག་སྣང་ཚུལ་ཅིག་འདི་མོ་ཟིག་ཡོད་གི། ད་འདི་ཚོ་རིག་གནས་གི་འཕེལ་ཕྱོགས་ཟིག་འབྲེལ་བ་ཡོད་ནི་དེ་མོ་ཟིག་རེད། དུས་རབས་གི་རིག་གནས་གི་ཕན་ཐོགས་རེད། འདི་ནི་ད་རྗེས་ཕྱོགས་ད་འདིའི་སྒྲུང་གཏམ་གསར་རྩོམ་གི་ལམ་ཁ་འདིའི་ཁྲོད་གི་ད་ང་ཚོའི་བོད་གི་ད་འདིའི་སྒྲུང་གཏམ་གསར་རྩོམ་པ་སོ་སོ་གི་ད་གཙོ་བོ་ནང་དོན་གི་ཆ། སྒྱུ་རྩལ་གི་ཆ། ཐབས་ལམ་གི་ཆ། གང་ཟིག་གི་ད་ཅིག་ཆི་མོ་ཟིག་རྒྱུན་འཛིན་ཡིན་ན། ད་གཟོད་ང་ཚོ་བོད་གི་འདིའི་སྒྲུང་གཏམ་གསར་རྩོམ་གི་ལས་ཀ་འདི་ད་ཅིག་བདེ་ཐང་གི་ངང་གི་གོང་དུ་འཕེལ་ཐུབ་ནི། ཡང་ན་མི་རིགས་རང་གི་རིག་གནས་ཀྱི་ཁྱད་ཆོས། བསམ་བློ་གི་ཁྱད་ཆོས། ལྟ་བའི་ཁྱད་ཆོས་ར་དེ་ཡོད་ན་དེ་མོ་ཟིག་གི་ཕྱོགས་འགྱོ་ཐུབ་ཀྱི་རེད། དེས་ན། ད་སྒྲུང་གཏམ་པ་ཟིག་ཡིན་ན། སྒྲུང་གཏམ་རྐྱང་རྐྱང་ཟིག་བྲིས་གཏོང་ནོ་གི་གནད་དོན་མ་རེད། དེ་གང་ཟིག་བསམ་བློ་གཏོང་དགོས་གི་ཟེར་ན། མི་རིགས་ཟིག་བསམ་བློ་གཏོང་དགོས་གི། མི་རིགས་དེའི་རིག་གནས་ཀྱི་གྲུབ་ཆ་ཟིག་བསམ་བློ་གཏོང་དགོས་གི། མི་རིགས་དེའི་མཛེས་དཔྱོད་ཀྱི་ལྟ་བ་ཟིག་བསམ་བློ་གཏོང་དགོས་གི། མི་རིགས་དེའི་བསམ་བློ་གཏོང་སྟངས་ཟིག་བསམ་བློ་གཏོང་དགོས་གི། འདི་བསམ་བློ་བཏང་བཏང་ངས་དེའི་ཆ་རྐྱེན་འོག་ནས་སྒྲུང་གཏམ་ཟིག་གསར་རྩོམ་ཡིན་ན། ད་དོན་དག་ཟིག་རེད། དེ་མ་གཏོགས་ངས་སྒྲུང་གཏམ་ཟིག་ཆེད་དུ་སྒྲུང་གཏམ་འབྲི་རྒྱུ་ཟེར་ན་ད་གནད་དོན་ཟིག་བྱུང་ཡོད་གི། རེད། ད་ངས་བསམ་བློ་བཏང་ན། བརྗོད་བྱ་དེ་གང་ཡིན་གྱི་ན་འཛམ་གླིང་གི་བརྗོད་བྱ་དེ་གཅིག་རེད། རེད་རེད། བརྗོད་བྱ་དེ་རྣམ་པ་ཆི་མོ་ཟིག་གི་འོག་ནས་བཤད་སྟོན་གྱི། དེ་ད་གནད་དོན་དེ་ཐུག་ཡོད་གི། དེས་ན་ད་ང་ཚོ་གི་གཅིག་འུ་ཆོ་གི་མཛེས་དཔྱོད་ཀྱི་ལྟ་བ་དེ་བསམ་བློ་གཏང་དགོས། དཔེར་ན་འུ་ཆོ་བོད་པ་གི་མཛེས་དཔྱོད་ཀྱི་ལྟ་བ་དེ་ཁུ་གི་རང་བྱུང་གི་མཛེས་དཔྱོད་ཀྱི་ལྟ་བ་དེ་རེད། དཔེར་ན་ད་འུ་ཆོས་པོ་ཏ་ལ་བཞེངས་ཡོད་ནི་ན་འདྲ། མན་ཆད་ཀྱི་དེ་ཁང་བ་ལས་ཡོད་ནི་ན་འདྲ། དེ་མོ་ཡིན་ན་རྒྱ་གི་དོ་མཉམ་པ་གི་མཛེས་དཔྱོད་ཀྱི་ལྟ་བ་དེ་ཡིན་ནི་མ་རེད། རྒྱ་གི་ཁང་བ་ཡིན་ན་དཀྱིལ་ན་ཆི་ཟིག་ཡོད་ན་གཡས་ན་ཆི་ཟིག་ཡོད་གཡོན་ན་ཆི་ཟིག་ཡོད་ཕལ་ཆེར་དོ་མཉམ་པ་ཡིན་ནི་རེད། འུ་ཆོ་དེ་རི་དེ་ངོ་ཆི་གི་ཁང་བ་བརྩིགས་ན་བདེ་གི་དེ་གི་བརྩིགས་ཡོད་ནི་རེད། དེས་ན་འུ་ཆོ་དེ་རང་བྱུང་གི་ལྟ་བ་ཟིག་ཡོད་ཚོད་ནི་རེད། དེ་ཡིན་དང་ན་ད་འུ་ཆོ་རང་བྱུང་གི་ལྟ་བ་དེ་སོང་ཡོད་གི་མི་རིགས་དེ་དེ་རི་མོ་ཁྱེད་སོང་བའི་དོ་མཉམ་པའི་འདི་ནང་དྲངས་བཏང་ན་ཡང་འུ་ཆོ་མི་རིགས་དེའི་སྟེང་ཚུན་དུ་རང་བཞིན་གི་ཡ་ཡི་དང་ནི་རེད། དེའི་ཡན་ཆད་ནས་དེ་མི་རིགས་སོ་སོ་དེ་ཁིར་གི་དབྱངས་འགྲོས་ཟིག་ཡོད་གི། གླུ་དབྱངས་མི་གཅིག་གི། རེད་རེད་རེད། དཔེར་ན་སོག་པོ་གི་རོལ་མོ་དེ་བརྟེན་ནས་ལས་བོད་གི་ཞབས་བྲོ་འཁྲབ་ཐུབ་ཆོག་གི། རེད། བོད་གི་ཞབས་བྲོ་གི་རོལ་མོ་དེ་བརྟེན་ནས་ལས་ཕྱི་རྒྱལ་གི་དེའི་ཞབས་བྲོ་མང་ཟིག་ཡང་ཁིར་གི་འཁྲབ་ས་མི་ཆོག་གི། དེ་ཡི་སྟེང་ན་ད་ཡང་འུ་ཆོས་འདི་དབྱངས་འགྲོས་ཟིག་བཤད་འཇོག་གི་རེད་ན་ར་མི་རིགས་རང་གི་དབྱངས་འགྲོས་དེ་ལྟར་སོང་བ་ཅི་ན་ཡང་མི་རིགས་དེའི་ཁྱད་ཆོས་ལྡན་གྱི་རེད་ལ། དེ་ཡན་ཆད་ནས་ད་ཁྱོད་གི་ཡང་དེ་ཡན་ཆད་ནས་ཁྱོད་གི་འཚོ་བ་རོལ་སྟངས་ཟིག་ར་བསམ་བློ་གཏོང་དགོས། འུ་ཆོ་བོད་པ་གི་འཚོ་བ་རོལ་སྟངས་འདི་ད་རུང་དལ་མོ་ཡིན་འགྱོ་གི་ནི་འཚོ་བ་རོལ་སྟངས་ཟིག་འདིར། དེ་ཡི་སྟེང་ན་ཁིར་གི་དེ་བྱུང་རིམ་གི་འཕེལ་རྒྱས་དེ་ར་དལ་མོ་ཡིན་སོང་ནི་ཟིག་ཡིན་ན་བོད་གི་དེ་མཐུན་དགོས་ནི་རེད། ད་ཆ་ཧ་ཅང་མགྱོགས་མགྱོགས་མང་སོང་ན་འཇར་པན་གི་འཚོ་བ་རོལ་སྟངས་དེ་མཐུན་དགོས་ནི་རེད། དེ་མཐུན་ཐུབ་ན་ཡང་འུ་ཆོའི་འཚོ་བ་རོལ་སྟངས་དེ་ཡིན་དགོས་ནི་རེད། མགྱོགས་མགྱོགས་ཡིན་གི། དེ་དང་ད་ཆི་ཟེར་དགོས་ནི་རེད། ཁྱེད་བརྗོད་བྱ་ཟིག་རྙེད་གོ་གི་ར། བརྗོད་བྱ་དེ་སྐད་དང་ར་ཕྱིར་ར་བོད་རང་གི་བསམ་བློ་བཏང་དེ་དང་འབྲི་རྒྱུ་མ་གཏོགས། གཅིག་གི་འདི་མོ་ཟིག་བྲིས་ཡོད་གི། གཞུང་ལུགས་ཟིག་གི་སྟེང་ན་འདི་མོ་ཟིག་བཤད་ཡོད་གི་ཟིག་བསམ་བློ་བཏང་སྟངས་འགྲིག་གོ་ནི་མ་རེད། གཞུང་ལུགས་དེ་དག་དེ་བོད་གི་བརྩམས་ཆོས་ཞིབ་འཇུག་གི་ལས་དེའི་ཉམས་མྱོང་སོགས་འདོན་མི་ནི་གཞུང་ལུགས་ཡིན་ནི་མ་རེད། དེ་ཕྱི་རྒྱལ་གི་ནུབ་ཕྱོགས་གི་ཁིར་གི་བརྩམས་ཆོས་ཁིར་གི་རིག་གནས་དེ་རྒྱབ་ལྗོངས་ཀྱི་སྟེང་གཞུང་ལུགས་ནི་དེ་གཞུང་ལུགས་དེ་ནང་ཁྱེར་འོང་སྟངས་འུ་ཆོས་དེའི་ནང་དཔེར་བརྗོད་བཞག་ན་ད་འགྲིག་གི་ཡོད་མ་རེད། རེད་རེད། དེ་དེ་ནང་ད་འུ་ཆོས་ཆེ་གོ་ན་རང་གི་མི་རིགས་བསམ་བློ་བཏང་ངེས་ད་གསར་རྩོམ་ཡེད་རྒྱུ་ད་དེ་ཟེར་བ་རེད། ད་ངས་མདོར་བསྡུས་ན་ཆི་ཟིག་གོ་ཟེར་ན་རྩོམ་པ་པོ་ཟིག་ན་རང་ལ་ཅི་ཞིག་ཡོད་པ་དེ་ཤེས་དགོས་གི་ཟེར། དེ་གལ་ཆེན་པོ་ཟིག་རེད་ཟེར། གཞན་ལ་ཅི་ཞིག་ཡོད་པ་དེ་ཡང་ཤེས་དགོས་གི་ཟེར། དེ་ཡང་གལ་ཆེན་པོ་ཟིག་རེད་ཟེར། རེད། དེ་ཡིན་ན་ད་རང་ལ་ཡོད་པ་ཡང་ཤེས། གཞན་ལ་ཡོད་པ་ཡང་ཤེས་སོང་བའི་ཆ་རྐྱེན་འོག་ནས་རང་ལ་ཅི་ཞིག་མཁོ་བ་དེ་ཤེས་དགོས་གི་ཟེར། འདི་ནང་འདྲེན་དགོས་གི་ཟེར། མཁོ་བ་དེ་རང་ལ་ཅི་ཞིག་ཡོད་པ་དེ་གཏོར་བརླག་མི་ཡེད་ནོ་གི་ཆ་རྐྱེན་འོག་ཏུ་ད་ནང་ལེན་དགོས་གི་ཟེར། རང་ལ་ཅི་ཞིག་ཡོད་པ་དེ་གཏོར་བརླག་གི་སྟེང་ནས་ནང་བླངས་ན་ད་འགྲིག་མེད་གི་ཟེར། ད་ངས་འདི་མོ་ཟིག་བསམ་བློ་བཏང་ན་ད་ཕལ་ཆེར་འགྲིག་གི། རང་ལ་ཅི་ཞིག་ཡོད་པ་ཤེས། གཞན་ལ་ཅི་ཞིག་ཡོད་པ་ཤེས། ད་རང་ལ་ཅི་ཞིག་ཡོད་པ་དེ་གཏོར་བརླག་མི་ཡེད་པའི་ཆ་རྐྱེན་འོག་ཏུ་ནང་འདྲེན་ཡེད། ད་གསར་རྩོམ་ཡིན་ན་ད་མི་རིགས་རང་གི་ཁྱད་ཆོས་ཟིག་ཡོད་ཀྱི་རེད། ད་ལྟ་ཡིན་གྱི་ན་རྒྱལ་སྤྱི་གི་སྟེང་ན་ད་བོད་གི་དམངས་སྲོལ་ལ་ཞིབ་འཇུག་གི་གོ་ནི། བོད་གི་ཆོས་ལུགས་ལ་ཞིབ་འཇུག་གི་གོ་ནི། བོད་གི་ལོ་རྒྱུས་ཞིབ་འཇུག་གི་གོ་ནི་འདི་ཤེས་གི་མང་གི། མཁས་པ་ཆེན་པོ་རེ་འཁྲུངས་ཡོད་གི། རེད་དྲ་ར་རྩོམ་རིག་གི་ནང་ནས་ཁྱད་པར་དུ་དེང་རབས་རྩོམ་རིག་ཞིབ་འཇུག་ཡིན་ན་ཉུང་ཡོད་གི། འདི་ཆི་ཟིག་གི་གནད་དོན་བྱུང་བཏང་ནི་རེད་ཟེར་ན། ཁྱོའི་བརྩམས་ཆོས་དེ་མི་རིགས་ཀྱི་ཁྱད་ཆོས་མེད་སོང་ཟེར་ད། ལོ་རྒྱུས་དང་ཆོས་ལུགས་དང་འདྲ་བ་གི་ཁིར་གི་རང་གཤིས་ཟིག་ཐུན་མོང་མ་ཡིན་པ་ཟིག་མེད་སོང་ནི་རེད། མེད་སོང་ན་ད་དེ་ཞིབ་འཇུག་ཡེད་རྒྱུ་གི་རིན་ཐང་ལྟར་ཡོད་གོ་ནི་མ་རེད། ད་ཞིབ་འཇུག་མ་ཡིན་ནི་རེད། ད་མ་འོངས་པ་ཟིག་ཞིབ་འཇུག་ཡེད་དགོས་ན་ཆི་ཟིག་བྱེད་དགོས་གི་ཟེར་ན། ཁྱོའི་རྩོམ་དེ་བལྟས་མ་ཐག་ཏུ་འདི་བོད་པ་གི་རེད་ཟེར། མི་རིགས་གང་གི་ནས་ཤེས་ན། ཨོ་ལེ། འདི་བོད་གི་རེད་ཟེར། དེ་མོ་ཤེས་ནི་ཟིག་ཅིག་ཡོད་ཀྱི་ན། ད་རྒྱ་མི་རིགས་གཞན་པ་གི་ར་མཐོང་ཆེན་ཡེད་ཀྱི་རེད། འཛམ་གླིང་གི་ར་མཐོང་ཆེན་ཡེད་ཀྱི་རེད། འཛམ་གླིང་སྟེང་ར་འགྱོ་ཐུབ་ཀྱི་རེད། རང་གི་མི་རིགས་ཀྱི་ཁྱད་ཆོས་ར་ཉམས་ཡོད་ཀྱི་མ་རེད། ད་དེ་ད་ཕུན་སུམ་ཚོགས་པ་གི་ཡང་རྩེ་རེད་ཟེར་ནོ་དེ་ཡིན། རེད་རེད། ད་དགེ་རྒན་ཡིན་ན་ད་ཅིག་ད་ངེས་པ་ར་ད་འདི་སྒྲུང་གཏམ་བརྩམས་ཆོས་ར་དུ་མི་ང་དེ་ཡོད་ཀྱི་རེད་མོ། དེ་ན་ཁྱོད་རང་ཉིད་ཆེས་ཀློག་སྤྲོ་བའི་སྒྲུང་གཏམ་གསར་རྩོམ་ཡིན་ན་རྩོམ་པ་པོ་སུ་ཟིག་གི་བརྩམས་ཆོས་གང་རེད། ད་འདི་ཀློག་སྤྲོ་རྒྱུ་འདི་ དུས་རིམ་མི་གཅིག་གི། དེ་དུས་རིམ་མ་བྱུང་ལ་ཁྱོད་རང་གི་རྩོམ་རིག་གི་རིན་ཐང་ལྟ་ཚུལ་ད་ཁྱོད་རྩོམ་རིག་གི་ལྟ་བ་ར་ཁྱོད་རྩོམ་རིག་གི་བློ་སྦྱོང་ར་ད་འགྱུར་གི་ད་བ་ནི་རེད། འགྱུར་གི་ད་བ་ན་འདི་ཅིག་ག་ཚོད་མེད་གི་གོ་རིམ་བཟོ་གི། དཔེར་ན་ང་འདི་སྔོན་མ་གི་དུས་སུ་འདི་ཨུ་རུ་སུ་གི་རྩོམ་དེ་ལྟ་རྒྱུ་དེ་ཞིག་གི་དགའ། ཨུ་རུ་སུ་གི་དེ་ཐུར་གེ་ཉེ་ཧྥུ་གི་རྩོམ་དེ་ངས་ཞིག་ཅིག་བལྟས་ཡོད། རེད། དེ་ལྟ་རྒྱུ་དགའ། དེ་ཡན་ཆད་ནས་འཇར་པན་གི་རྩོམ་དེ་ཡང་ང་ཅིག་ལྟ་རྒྱུ་དགའ་ནི་དེ་མོ་རེད། ད་ལྟ་དེ་ཡོང་ན་ཡང་ང་དེ་འཇར་པན་ཨུ་རུ་སུ་གི་རྩོམ་དེ་ལྟ་རྒྱུ་དེ་མི་དགའ་གི། ཅིག་ཉེར་ན་ར་དེ་སོང་ན་ཅིག་ན་དོན་ཟིག་མང་ཟིག་ཡོད་ག་ཟིག་དེ་ཡང་ཅིག་མི་དགའ་གི། ད་དེ་རིང་ནངས་ཀ་ང་ཡིན་གྱི་ན་ད་ཅིག་རྩོམ་པ་པོ་འདི་དགའ་གི་ཟིག་ཟེར་གི་མེད། གཅིག་ཐོག་མེད། གཅིག་ཐོག་མེད། ད་ངས་བརྩམས་ཆོས་དེ་ཡོང་བས། རྩོམ་པ་པོ་འདིའི་བརྩམས་ཆོས་འདི་ཧྲ་གི་ར། ཡང་ཁིར་གི་གཞན་པ་མི་ཧྲ་གི། ཅིག་དེ་མོ་གི་ལྟ་ཚུལ་བཟུང་ད་ལས་ཆེ་ཕྱོགས་ཟིག་ན་ཅིག་ལྟ་རྒྱུ་དེ་ག་ཡི་གོ། ད་སྤྱིར་བཏང་གི་ངས་ད་ལྟ་ཡིན་གྱི་ན་ད་རུང་ཅིག་ཀྲུང་གོ་གི་རྒྱ་ཡིག་གི་བརྩམས་ནོ་གི་ནང་ནས་ཡང་རྩོམ་པ་པོ་ཅིག་སྔོན་ཐོན་ཅིག་དེང་སང་འཐུས་ཚབ་རང་བཞིན་ལྡན་ནི་རྩོམ་པ་པོ་དེ་ཆོ་གི་བརྩམས་ཆོས་ཡང་ཡིན་འཇོག་ཡིན། དེ་ནས་ཡང་ཕྱི་རྒྱལ་ནས་དེའི་སྔན་ཆད་བསྒྱུར་བ་མ་ཡིན་པ། མོ་བོ་སང་ལ་སོགས་པ་མ་ཡིན་པ་གི་གསར་དུ་བརྩམས་མི་གསར་བསྒྱུར་ཡོང་ནོ་གི་བརྩམས་ཆོས་དེ་རིགས་དེ་ཡང་ཅིག་བལྟས། དེ་ནས་ཡང་སོག་པོ་ར་འདི་ཡུ་གུར་རིགས་ར་འདིའི་ཡི་གེ་སྐད་དང་ཡི་གེ་གི་ཐོག་ནས་བརྩམས་ནོ་གི་བརྩམས་ཆོས་དེ་རྒྱ་ཡིག་ག་བསྒྱུར་ཡོང་ནོ་དེ་རིགས་དེ་ཚོ་ཅིག་བལྟས། འདི་ཆོ་གསར་རྩོམ་གི་ཚད་དུ་གང་ཟག་ཅིག་ཐོན་ནོ་གི་རེད། ཅིག་ལྟ་རྒྱུ་དེ་མོ་ཅིག་དེ་མོ་ཟིག་འཇོག་གོ། ད་སྐབས་ཀྱི་ན་ཅིག་ད་ང་ནི་ངེས་གཏན་ཅན་གི་རྩོམ་པ་པོ་འདི་དགའ་ཟིག་ད་ཅིག་མེད། ད་དེ་ལ་ཁུ་གི་བརྩམས་ཆོས་ལ་ལ་དགའ་གི་ཟེར་རྒྱུ་མ་གཏོགས། དེ་རེད་ངོ་མ་རེད། རེད། ད་ནི་ད་བོད་ཁུལ་འདིའི་ད་སྒྲུང་གཏམ་གསར་རྩོམ་གི་ལས་ཀ་འདི་ནི་ཁ་སང་དེ་རིང་འདིའི་ཁྲོད་ན་ད་ཨ་ཐུར་གི་ད་མྱོང་བའི་ཁུར་གི་སྟོང་ཆ་གི་དུ་ཕྱོགས་དུ་གང་ཟིག་ནང་གི་ཆུ་དེ་ན། ཨ་ཆུ་སྟོང་ཆ་དུ་གཙོ་བོ་དུ་གསར་རྩོམ་ཡེད་གོ་གི། གསར་རྩོམ་ཡེད་གོ་གི་ར་རྩོམ་པ་པོ་རྣམས་གི་ཁུར་གི་གསར་རྩོམ་གི་ཉམས་མྱོང་དུ་ཕྱོགས་བསྡོམས་ཡེད་ནོ་འགྲིག་མེད་གི། དུ་ཁུར་གི་སྟོང་ཆ་གལ་ཆེན་པོ་ཟིག་རེད། དེ་ཡན་ཆད་ནི་ད་འདི་ཉམས་མྱོང་དུ་ཕྱོགས་བསྡོམས་ཡེད་མ་ཐུབ་པ། ཡང་ད་ན་དེའི་རྩོམ་རིག་ཞིབ་འཇུག་པ་རྣམས་མ་རྒྱུ་ཆ་མེད་གི། རྒྱུ་ཆ་མེད་སོང་ནི་ན་ད་གནད་དོན་ཟིག་ཆི་ཡོད་གི་ཟེར་ན། བོད་རང་གི་གསར་རྩོམ་དུ་ཉམས་མྱོང་དུ་ཕྱོགས་བསྡོམས་ཡེད་ད་དང་གཞུང་ལུགས་གསར་བ་ཟིག་བསྐྲུན་རྒྱུ་འདི་དག་འདི་ད་སྟོང་ཆ། སྟོང་ཆ་ཞིག་ཆེ་ཆེ་བོ། ཆེ་ཆེ་བོ་རེད། རེད། དེ་ཡན་ཆད་ནི་ཨ་ཅེ་ཕྱི་རྒྱལ་ར་མི་རིགས་གཞན་པ་གི་གཞུང་ལུགས་འདི་བལྟས་བཏང་ངས་ད་དེ་དཔེར་བརྗོད་འཇོག་གོ་འདིར། ད་དེ་དཔེར་བརྗོད་འཇོག་ན་བོད་ཀྱི་རྩོམ་རིག་འཕེལ་རྒྱས་དེ་ཕན་པ་རེ་ཡོད་ན་ར་གནོད་པ་རེ་ཡོད་ན་ར། རེད་རེད། ངོ་མ་རེད། ད་ངས་བཤད་གོ་ནོ་ད་ཁ་ཚ་དགོས་གཏུག་གི་ཁྱེར་འོང་ནོ་ཅིག་ནི་བོད་ཀྱི་རྩོམ་པ་པོ་རྣམས་ཀྱི་རང་གི་གསར་རྩོམ་གྱི་ཉམས་མྱོང་དུ་ཕྱོགས་བསྡོམས་ཟིག་རྒྱུ། རེ་རེ་གི་དེ་ཕྱོགས་བསྡོམས་ཟིག་རྒྱུ། དེའི་གཞུག་ནས་རྩོམ་རིག་ཞིབ་འཇུག་པ་རྣམས་ཀྱིས་དེ་གཞིར་བཟུང་ད་དང་རྩོམ་རིག་གི་གཞུང་ལུགས་ཟིག་གྲུབ་ཏུ་འཇོག་རྒྱུ། བོད་ལ་རང་གི་ཁྱད་ཆོས་ཡོད་པ་གི་གཞུང་ལུགས་ཟིག་གྲུབ་ཏུ་འཇོག་རྒྱུ་འདི་ད་ཧ་ཅང་གལ་ཆེན་པོ་རེད། དེ་མ་ཡིན་ན་ད་ནམ་ཡང་འདི་ཕྱི་རྒྱལ་གྱི་འདི་ལད་མོ་ཡེད་ལས་ཕྱི་རྒྱལ་གྱི་གཞུང་ལུགས་འདི་ལག་ལེན་ཡེད་སོང་ན་བོད་ཀྱི་རྩོམ་རིག་གི་ཁྱད་ཆོས་དེ་ད་ཇེ་ཆུང་ནས་ཇེ་ཆུང་ཇེ་ཆུང་ནས་ཇེ་ཆུང་འགྱུར་རྒྱུ་མ་གཏོགས་ད་གཅིག་ར་བོད་ཀྱི་མ་རེད་དུ་བསམ་གི་ཡོད། རེད་རེད། ངོ་མ་རེད། དེ་ནི་ད་དགེ་རྒན་ཡིན་གྱི་ད་ང་རང་ཉིད་ཀྱི་ཡིན་ན་ར་ད་རེད། ད་ངོ་མ་ཁྱོད་རང་གི་བརྩམས་སྒྲུང་འདི་སྒྲོལ་མ་21་འདི་སྤྱི་ཚོགས་ཐོག་བཀྲམ་མེད། ད་ད་གཟོད་རྒན་གྲྭ་པ་ཟེར་ནས་བརྩམས་སྒྲུང་བ་ཟིག་ཡོད་ནོ་ངས་ངོ་ཤེས་ནི་ཡིན་མོ། མྱི་གཞན་དག་མང་ཟིག་ཡང་ཕལ་ཆེར་ད་ཡིན་གྱི་རེད། དེ་ན་སྒྲོལ་མ་21་འདི་སྤྱི་ཚོགས་ཐོག་བཀྲམ་ནོ་གི་རྗེས་ནས་ད་ཁྱོད་སྤྱི་ཚོགས་གི་གདེང་འཇོག་ཆི་ཟིག་བྱིན་ད། སྒྲོལ་མ་21་འདི་སྤྱིར་བཏང་གི་སྒྲོལ་མ་དེ་བཀའ་དྲིན་ཆེན་པོ་ཟིག་ཡིན་ནི་རེད། གཉིས་པ་དེ་སྒྲོལ་མ་21་འདི་ང་མཚོན་ན་ཧ་ཅང་བཀའ་དྲིན་ཆེན་པོ་ཟིག་ཡིན། རེད། སྒྲོལ་མ་21་བོད་ལ་བཀའ་དྲིན་ཆེ་འདུག་མི་ཤེས། ང་རང་ཉིད་ལ་མཚོན་ན་བཀའ་དྲིན་ཤིན་ཏུ་ཆེན་པོ་ཟིག་ཡིན་ཟིག་ངས་སྒྲོལ་མ་21་བརྩམས་སྟངས་ངས་ཆི་ཟེར་ན་བོད་ཀྱི་གྲྭ་པ་ཞེས་པའི་རྩོམ་པ་པོ་ཞིག་ཡོད་པ་ཧ་གོ། རེད། ང་རང་ཉིད་ཡང་ དེ་ཞིག་རེད། དེའི་ཆ་རྐྱེན་འོག་ནས་གང་ཡིན་ཟེར་ན། ད་སྒྲོལ་མ་21་མ་བརྩམས་པ་གི་སྔ་རོལ་ལ་ངས་དུས་དེབ་ཁང་ཟིག་ཅིག་རྩོམ་ཟིག་བསྐུར་ན་ད་ང་ཤེས་གི་ཡོད་ནི་མ་རེད། ཕུད་ནི་མ་རེད་ད་ཅི། རེད། དེ་བསྐུར་ནོ་གི་གཞུག་ནས་ཨོ་ད་འདི་སུ་རེད། འདི་སྒྲོལ་མ་21་གི་རྩོམ་པ་པོ་རེད་ཟེར་ནོ། ད་རྩོམ་སྒྲིག་པ་ཆེ་གི་ར་ཅིག་དང་དུ་ཅིག་ཡོད། དེ་ཡི་ད་ན་ཡང་ང་རང་གི་ར་ཅིག་གསར་རྩོམ་གི་སྤོབས་པ་ཟིག་སྐྱེས། སྤྲོ་བ་ཟིག་སྐྱེས། འདི་གི་སྟེང་ནས་ཁིར་གི་དེ་མོ་ཟིག་རེད། ད་དེ་རིང་ནངས་ཀ་མཚོན་རྒྱུ་ན། ད་སྒྲོལ་མ་21་བརྩམས་མི་པར་སྐྲུན་ཡིན་ལས་ལོ་20་ཆ་ཅིག་འགོར་སོང་ཟིག་དེའི་རྗེས་སུ་ ངས་སྒྲུང་གཏམ་མང་ང་བྲིས་ཡོད་ནི་རེད། དེ་ཡི་སྟེང་ན་ད་ཅིག་གཞན་པ་ཟིག་ག་ཚོགས་པའི་ངོ་སྤྲོད་ཟིག་ཡེད་གོ་ན་ད་རུང་འདི་སྒྲོལ་མ་21གི་རྩོམ་པ་པོ་རེད་དེ་ཟེར་དགོས་གི། ད་ད་དེ་མོ་ཟིག་ལྷག་ཡོད་གི། ངའི་བརྩམས་ཆོས་གཞན་པ་དེ་རིང་བྲིས་ཡོད་ནོ་ལྟ་རྒྱུ་ན་ཕལ་ཆེར་དེ་སྒྲོལ་མ་21ག་བལྟས་ན་དགའ་ཡོད་ཀྱི་རེད། རེད། དེའི་ནང་ན་ད་རུང་ང་རང་ཉིད་ཀྱི་མཚོན་ནས་བཤད་ཡོང་ན་ཕུལ་དུ་བྱུང་བའི་བརྩམས་ཆོས་ད་སྒྲོལ་མ་21ཡིན་རྒྱུ་མ་རེད། རེད་རེད་རེད། མ་རེད་དྲ། ད་ཐོག་མར་མྱིང་དུ་བཟུང་ནོ་དེ་རྐྱེན་གྱིས་ད་ད་རུང་སྒྲོལ་མ་21བརྗེད་ལ་མེད་གི། ང་འདྲེན་དགོས་རེད། སྒྲོལ་མ་21འདྲེན་དགོས། སྒྲོལ་མ་21འདྲེན་དགོས་རེད། ང་འདྲེན་དགོས་གི། ད་ང་སྒྲོལ་མ་21ད་ཞེ་གི་བཀའ་དྲིན་ཆེན་པོ་ཟིག་ཡིན་ད་དེ། ངོ་མ་སྒྲོལ་མ་21ད་ཁྱོད་བཀའ་དྲིན་ཆེ། རེད། དེ་ནི་ད་དགེ་རྒན་གི་ད་ཚང་གི་ད་འདི་བཅར་འདྲིའི་གོ་སྐབས་འདི་ཐོག་འདི་རྒྱུ་རེད། དེ་ལས་ཁྱོད་རང་གི་ཀློག་པ་པོ་རིགས་པ་སེམས་གཏིང་གི་བཤད་འདོད་པའི་སྐད་ཆ་ཆི་ཟིག་ཡོད་གི། ད་ཀློག་པ་པོ་རྣམ་པ་ཡིན་རྒྱུ་ན་བཤད་རྒྱུ་ཟིག་ཡོད་ནོ། གཅིག་ད་ངའི་རྩོམ་དེ་ཧྲ་ན་མི་ཧྲ་ན་ཁྱེད་ཀྱིས་ཅིག་ལྟོས་བཏང་ནི་རེད་ཟེར། རེད། འདི་དག་གོ་ཡང་ཁྱེད་ཀྱིས་དུས་དེབ་ཉོས། དཔེ་ཆ་ཉོས། འདི་དང་འགྲོ་གྲོན་མང་ཟིག་བཏང་བཏང་ང་ཟིག་ད་ངས་ཅིག་མ་འཁྱོངས་ཟིག་ར་ཡང་ཁྱེད་ཚོ་དགོངས་དག་བྱས་ནས་ཟེར་ནོ་དེ་གོ་དེ་ཡིན། རེད། དེ་ཡང་ཕྱི་ནས་ཁྱེད་ཀྱིས་འདི་ལྟ་ཀློག་གི་གོ་རིམ་ཁྲོད་ནས་ཡང་ཁྱེད་ཚོ་དུས་ཚོད་ཟིག་མང་ཟིག་བརླག་བཏང་ནི་རེད་ཟེར་ནོ། འོ་ད་ཡང་ངའི་རྩོམ་དེ་གི་ཁྱེད་ཚོའི་རེ་བ་ཟིག་སྐོང་མ་ཐུབ་ན་ཡང་ཁྱེད་ཚོ་དགོངས་དག་བྱས་ནས་ཟེར་ནོ་དེ་ཡིན། ད་ཡང་ཅིག་མ་འོངས་པ་གི་དུས་ཡ་ཅིག་ཕུལ་དུ་བྱུང་བ་ཟིག་འབྲི་རྒྱུ་དེ་མོ་གི་རེ་བ་ཡོད་ནི་རེད། ཡོད་ཀྱི་རེད་ཟེར་ནོ། རེད་དྲ་ར་ད་དེ་ངས་ད་ལྟ་བར་དུ་བརྩམས་ནོ་ཐམས་ཅད་ཀོ་ངའི་ནུས་པ་ཡོད་ཚད་ཟིག་བཏོན་ནས་བཞག་ནི་རེད་ཟེར་ནོ། ད་ངའི་ནུས་པ་དེ་དེ་ཧ་ན་ཡོད་ནི་མ་རེད། ད་ཁྱེད་ཚོ་རེ་བ་ཆེ་སོང་ན། ངའི་ནུས་པ་ཅིག་ཆུང་སོང་ན། ད་ཡང་རེ་བ་དེ་ཅིག་སྐོང་མ་ཐུབ་ནོ་གི་དེ་མོ་དོན་དག་བྱུང་བཏང་ན་ད་དགོངས་དག་ཞུ་ཟེར་རྒྱུ་དེ་མིན་ནི་མ་གཏོགས་མེད། རེད་རེད། ངོ་མ་བཀའ་དྲིན་ཆེ། ད་ང་ཚོ་འདི་ཀན་ལྷོ་རྒྱང་སྒྲོག་བརྙན་འཕྲིན་ཁང་གི་ད་འདི་ནང་ལོགས་གཏམ་གྱི་ནུས་པའི་ལེ་ཚན་འདི་རྒྱལ་ས་པེ་ཅིན་ན་ཐོན་ནས་ད་ཁྱེད་འདི་ལས་ཀ་མགོ་མཇུག་བར་གསུམ་གི་ན་ཞིག་རོགས་ཟིག་མི་ཉུང་བ་ཟིག་ལ་མོ། ཐོག་མར་བཀའ་དྲིན་ཆེ། དེ་བཞིན་ཡང་ལས་ཀ་གི་གྲལ་སོང་བ་ནས་ང་ཚོ་བཅར་འདྲི་དང་ལེན་ནོ་ངོ་མ་བཀའ་དྲིན་ཆེ་ག་ལགས། ད་ལྟའི་ཅང་མེད་གི། ང་ཚོས་ཁྱེད་ཚོའི་བྱ་བ་རེད། ང་ཚོའི་བྱ་བ་རེད། ཁྱེད་ཚོས་ལས་དགོས་ནི་རེད། ང་ཚོས་བཤད་དགོས་ནི་རེད། འདི་སོང་མཉམ་ལས་དགོས་ནི་རེད། རེད། བཀའ་དྲིན་ཆེ། རེད། མཛའ་ཞིང་བརྩེ་བའི་གཟིགས་མཁན་རྣམ་པ། དེ་ནི་དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་ག་འཇོག་པ། ཐེངས་རྗེས་མའི་ལེ་ཚན་གྱི་ནང་ཡང་བསྐྱར་མཇལ། ད་བདེ་མོ་བྱོས།